གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་གཅིག་སྒྲིལ་རྫོང་ལ་རེད། དེ་ཡང་ལྷ་འབྲི་བར་བཀའ་བརྒྱུད་ཀྱི་དཀྱིལ་འཁོར་དང་མགོ་ལོག་ཁ་གསུམ་གྱི་འབྱུང་ཁུངས་ཞེས་གྲགས་པའི་གཉན་པོ་གཡུ་རྩེ་ནི་གནས་འདི་ལ་ཆགས་འདུག་དེས་ན་གཤམ་ནས་ང་ཚོས་གཉན་པོ་གཡུ་རྩེ་དང་འབྲེལ་བའི་དམངས་ཁྲོད་གཏམ་རྒྱུད་ལ་འཚོལ་བསྡུ་དང་ཞིབ་འཇུག་རྒྱུན་འཛིན་བྱེད་མཁན་དགེ་རྒན་བསྟན་འཛིན་གྲགས་པ་ལགས་ལ་གནས་རི་འདི་ལ་རྒྱུས་ལོན་བྱེད་སར་འགྲོ། ཡ། རྒན་བསྟན་འཛིན་གྲགས་པ་ལགས། ཡ། བདེ་མོ། བདེ་མོ་ཡིན་གྱི་ལ། ཡ། བདེ་མོ་བདེ་མོ། བདེ་མོ་བདེ་མོ། འོ་ཡ། དཔེ་ཆ་ལྟ་ཤོག་ཟེར་ལེ། ཡིན་ཡིན་ཡིན། དཔེ་ཆ་ཆི་ཟིག་དཔེ་ཆ་འདི་གཉན་པོ་གཡུ་རྩེ། ད་མགོ་ལོག་ མགོ་ལོག་ཁ་གསུམ་གྱི་འབྱུང་ཁུངས་གཉན་པོ་གཡུ་རྩེ་ཟེར་འདི། རེད། འོ། འདི་ནང་ལ་མཚན་ཁྱོད་རང་མཚན་གི་ཁྱོད་རང་བྲིས་ཟིན་ཡིན་དོ། ཨོ་རེད། ད་གཙོ་བོ་ང་ཡོད། ད་ངའི་ཟུར་ར་རོགས་པ་ཟིག་ཡོད། ད་འདི་རྩོམ་སྒྲིག་རྒྱུ་ད་ཁ་ཚང་ང་ཡིན། ཨོ། འདི་ནང་དོན་ཆི་ཟིག་རེད་རྒན་ལགས། ནང་དོན་ད་སྔོན་ཆད་སྔོན་ཆད་ནས་གི་ན་ས་ཆ་འདི་ན་བཤད་རྒྱུན་ཡོད་ནི། ད་མགོ་ལོག་ཁག་གསུམ་དང་གཉན་པོ་གཡུ་རྩེ་གི་སྤྲེའུ་མོ་གི་རྒྱུད་ནས་བྱུང་ནི་ཡིན་ཟེར་དེ་མོ་གི་གཏམ་རྒྱུད་ཚོ་འདྲ་མོ། ཨོ་རེད། གཏམ་རྒྱུད་དེ་ཡང་ད་ཅིག་གི་གཞི་མེད་སྒྲོ་བཏགས་ལྷ་སྒྲུང་ལྟ་བུ་མ་ཡིན་པ་ངོ་མ་ངོ་མ་དོན་དངོས་སྟེང་བྱུང་མྱོང་ནི་དེང་སང་རྗེས་ཤུལ་དང་བཅས་པ་ཡོད་ནི་དེ་མོ་ཟིག་རེད། ཡ། དེ་ད་ཅིག་སྔོན་གི་བཤད་རྒྱུན་ཆ་གི་ད་ཉམས་འགྱོ་གི་ཡོད་ནི་སྐབས་ཟིག་ད་གི་ཅིག་ཡིག་ཐོག་བཞག་དགོས་གི་ཟིག་ད་རྫོང་དང་འབྲེལ་ཡོད་ལས་ཁུངས་དང་འགོ་ཁྲིད་ཚོས་དེ་མོ་ཟིག་ངི་ཆོས་ད་གི་འདི་ཅིག་དཔེ་ཆ་གི་སྟེང་བཞག་གི་ད་གཞུང་གི་དཔར་རིས་དེ་མིན་འདྲ། རེད་རེད་རེད། ད་གཉན་པོ་གཡུ་རྩེ་ལ་ང་ཚོ་ཐག་རིང་ཐུང་ག་ཚོད་ཡོད་རེད། གནས་ངོ་མ་དེ་ལ། འདི་ནས་ད་རུང་ཐག་ཅིག་རིང་། ད་སྤྱི་ལེ་ད་རུང་50 60་དེ་མོ་ཟིག་འགྱོ་དགོས། ད་འདི་འུ་ཆོ་གཉན་པོ་གཡུ་རྩེ་གི་མདུན་ཕྱོགས་རེད། འདི་མདུན་ཕྱོགས་རེད། རེད། མདུན་ཕྱོགས་རེད། ད་སྤྱིར་ན་ཤར་ས་རེད་མོ། གཉན་པོ་གཡུ་རྩེ་ནས་ས་ར་འདི་ཤར་རེད། འུ་ཆོ་གཏམ་རྒྱུད་ཟེར་ཡ་ར་ཅིག་ཡིན་ལུགས་ཚུལ་ལྡན་བར་སྒོ་ཤར་བསྟན་ཟེར་ནོ། གཉན་པོ་གཡུ་རྩེ་དེ་ར་ཁུར་གི་ངོ་མ་བཤད་ན་ཕོ་བྲང་དུ་ས་ར་ཁར་ཤར་ར་འཁོར་རེ་བསྡད་དོན་དུ་ཟེར། ཨོ། དེ་ན་ད་ང་ཚོ་གཅིག་སྒྲིལ་རྫོང་གི་ཆགས་ས་དེ་ད་གཉན་པོ་གཡུ་རྩེ་གི་ཤར་ཕྱོགས་དེ་ན་ཡོད་ནི་རེད། རེད་རེད་རེད། ཤར་སྒོ་ས་ན། རེད། ཨོ། དེ་རེད། ད་དུ་མ་གཉན་པོ་གཡུ་རྩེ་གི་ཤར་འདི་མདུན་དུ་དུ་ས་ཡིན་གང་ས་ཡིན་ཟེར་མི་ང་བཤད་བཤད་སྤྲོ་རོགས་འདི་ད་ག་རེད་རེད། འདི་ཕོ་ལི་ལི་མར་ཁི་མཚོ་མོ་རེད། འདི་གཉན་པོ་གཡུ་རྩེ་གི་ཕུ་ཁུང་ཡིན་ཟེར། ཕུ་ཁུང་ཨོ་ཡ། གནམ་གཉིས་ཆ་གི་ད་ལྟ་ཁུར་གི་མདུན་ས་ན་ཕུ་ཁུང་དུ་འུ་ཆོ་ཅིག་མཐོང་ནོ་དེ་ན་ཆ་ནས་ན་དུ་མདུན་ས་ཡོད་ག་རེད་རེད་རེད། དེ་གའི་ར་གཏན་འཁེལ་ཡོད་དུ་མི་རེད། རེད། མར་ཁི་མཚོ་མོ་ཟེར་དུས་ཁོ་རང་གི་མཚོ་ཅིག་ཡོད་ནི་མ་རེད། རེད། དེའི་ཁུར་གི་རི་མགོ་འདི་ཧར་དེ་ན་འདི་མོ་རི་མགོ་ལོག་ལོག་ཟེར་ར། རེད་རེད། འདིའི་སྟེང་བ་སོང་ན་འདི་མོ་ཧོ་ཧོ་ཟེར་རེད། ཧོ་ཧོ་ཟེར་རེད། ད་ངོ་མ་དེའི་སྟེང་ན་མཚོ་ཟིག་ཡོད་ནི་རེད་ཟེར་རྒྱུན་གི། ད་ཆེན་ཆེ་དེ་མོ་ཡོད་ཁོ་གི། རེད་རེད་རེད། དེ་གི་དེ་འུ་ཆོ་ད་མགོ་ལོག་གི་ཁ་སྐད་དེ་ཚོ་ནང་ར་ཅིག་སྙན་ངག་གི་ཚིག་ག་ཡིན་མར་ཁི་མཚོ་མོ་ཟེར་ད་དེ་མོ་ཡོད་གི་མོ། རེད། ད་ང་ཚོ་ཕུ་ཁུང་ནང་ལ་མར་ཁུ་གི་གོང་ཡོད་ནི་དེ་མོ་འདི་ར། ཨོ་ཡ། དེ་འདྲ་ཟིག་རེད། རེད། ལགས་སོ་ལགས་སོ། ད་རྒན་ལགས་ང་ཚོ་མགོ་ལོག་གི་རིག་གནས་དེ་བཤད་འོང་དུས་གཉན་པོ་གཡུ་རྩེ་གི་ད་རིག་གནས་དེ་མ་བཤད་རང་བཤད་འདྲ་ཅིག་ཆགས་གི་ལེ། ཨོ་རེད། དེ་ནས་ད་དེ་རིང་ད་ངས་གཉན་པོ་གཡུ་རྩེ་གི་གནས་རི་ཡུལ་དངོས་ན་ཅིག་མཇལ་འགྲོ་བསམ་དུ་རྒན་ལགས་ཁོམ་པ་ཡོད་རྒྱུ་ཨེ་རེད། ཡ་ཡ། དེ་རོགས་ཡིན་ན་ཆོག་ལགས་སོ་ལགས་སོ། དེ་ན་ང་གཉིས་ཀྱིས་འགྲོ་ཐུབ་གི་ལ། ཨོ་ཡ། ཨོ་ཡིན། ཡ། དེ་ནོ་ཡ་ར་རེད་ཨ་རྒན། རེད། ག་ས་རེད་ཡ། རེད། གཟིགས་མོ་བ་ལྷན་རྒྱས། བརྗིད་ཉམས་ལྡན་པའི་གངས་རི་དང་དྭངས་གཙང་གི་མཚོ་མོ་ལ་ངོ་མཚར་བའི་གཏམ་རྒྱུད་མང་པོ་བཞག་པ་དེས་ཐུན་མོང་མ་ཡིན་པའི་རང་བྱུང་མཛེས་ལྗོངས་ཀྱི་ལྟ་སྐོར་ལ་རིག་གནས་ཀྱི་སྤྲོ་བ་མང་པོ་སྟེར་ཡོད། དེ་ཡང་གཉན་པོ་གཡུ་རྩེ་གི་གཏམ་རྒྱུད་མང་པོ་ཡིས་མགོ་ལོག་མི་དམངས་ཀྱི་བདེ་སྐྱིད་འཚོ་བ་ལ་བཅངས་པའི་རེ་སྨོན་དེ་ཡང་མཚོན་ཡོད། རེད་རྒན་ལགས། ད་འདི་མཚོ་ལ་མཚན་ཅི་ཟེར། རེད། འདི་ཕྱི་མཚོ་ཟེར་ནི། ཕྱི་མཚོ་ཟེར་ནི་རེད། རེད། ཡ་ཡ་ཡ། ད་མཚོ་འདི་མ་གཏོགས་ཡོད་ནི་རེད། ཡོད་ནི་རེད། འདི་ར་ཁྱོན་གི་ཕྱི་མཚོ་གོང་འོག་གཉིས་ཡོད་རེད། ད་ལྟ་ནི་གཉན་པོ་གཡུ་རྩེ་གི་ཕྱོགས་བཞི་ན་ཅིག་མཚོ་མྱིང་ཅན་ཟིག་བཞི་ཡོད་གི་མོ། ཡ་ཡ། ཤར་ས་ན་ལུང་ཁའི་མཚོ་སྨུག་པོ་ཟིག་ལུང་ཁའི་མཚོ་ནག་མ་ཟེར་གྱི། ད་གནོད་སྦྱིན་གྱི་མཚོ་སྨུག་པོ། དེ་གི་ལྷོ་ས་ན་དང་འོ་མཚོ་དཀར་བོ་ཟེར། ནུབ་ས་ན་སྔོ་མཚོ་གོང་འོག་གཉིས་ཀ་ལྗང་ཁུ། ད་ཁྱོད་འགྱོ་དགོས་ས་དེ་རེད། ཡ་ཡ་ཡ། འདི་ཕྱི་མཚོ་རེད། ཕྱི་མཚོ་བྱང་ས་གི་མཚོ་རེད། ཤར་ལྷོ་ནུབ་བྱང་ལ་མཚོ་རེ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 ་ཡོད་རྒྱུ་ར། ཡོད་གི། ད་མཚོ་གཉིས་རེ་གཉིས་རེ་འདྲ་འདྲ་བ་ག་རེད་རེད་རེད། དེ་མོ་ཡིན། ཁྱེད་གདོང་གི་ད་གཉན་པོ་གཡུ་རྩེ་གི་མཐའ་འཁོར་ན་མཚོ་ག་ཚད་ཡོད་ཀྱི་རེད། འདི་མཚོ་མོ་འདྲ་དེ། དུ་འདི་ཡོང་འདྲ། མཚོ་360་ཡོད། 360། ཨོ་ཡ། གཉན་པོ་གཡུ་རྩེ་འདི་སྤྱིར་གི་ས་དབྱིབས་གི་ཕྱིའི་ས་དབྱིབས་གི་ཆ་ནས་བཤད་ན་དབུས་རི་རྒྱལ་པོ་ཁྲི་ལ་བརྡལ་འདྲ་ཡིན། དེའི་མཐའ་ཁ་ན་རི་རྩེ་3600་ཡོད། དེའི་དཀྱིལ་ཚད་དུ་མཚོ་མོ་360་དུ་ཡོན་ཆབ་བཤམས་ནི་འདྲ་ཟིག་ཡིན། ཨོ། ད་དེ་མོ་བཤད་པ། དེ་ལས་བཤད་པ་ཡོད་ཟིག་ལེ། དེ་མོ་ཟིག་རེད། ཡ་ཡ་ཡ། ལགས་སོ་ལགས་སོ། ད་དེང་སང་ཚན་རིག་གི་ལྟ་ཐབས་ཁོ་ན་རེད། ངོ་མ་ད་མཚོ་ཆི་མོ་ཟིག་ཡོད། བཤད་དཀའ་མོ་ར་ད། ཨོ་ལེ་ཨོ་ལེ། ཁྱོད་ཤེས་ཤེས་ག་ཨོ་ལེ་ཨོ་ལེ། དེང་སང་དེ་ཡོང་ན་དེ་མོ་ཟིག་རེད་ཟེར་གོ། རེད་རེད་རེད། ཆི་འདྲ་མཛེས་རེད་མཚོ་འདི། ཤེས་གི་ཡ། རེད། རེད་གི་ལ། ད་ང་གཉིས་ཀྱི་འདི་ཕྱོགས་གནས་རི་འདི་ད་གཉན་པོ་གཡུ་རྩེ་རེད་ལེ། རེད་རེད། ལགས་སོ་ལགས་སོ། དེ་ན་ད་གཉན་པོ་གཡུ་རྩེ་དེ་ང་ཚོ་དེ་ནས་ད་ལྷ་སྒྲུབ་པ་བཀའ་བརྒྱད་ཀྱི་དཀྱིལ་འཁོར་དང་དེ་མ་ཚད་མགོ་ལོག་ཁག་གསུམ་གྱི་འབྱུང་ཁུངས་ཡིན་ཟེར་གི་འདུག་ལེ། རེད། རྒན་ལགས་ཀྱིས་འདི་ཡི་སྐོར་ནས་ང་ཚོ་ལ་མདོ་ཙམ་ཅིག་གསུངས་ན། ཨོ་ཡ་ཡ། རེད། དེ་ད་ཁིར་གི་སྔོན་གི་གནས་ཡིག་གི་ནང་ཨ་མདོ་འཇིགས་པ་རོལ་བའི་བློ་གྲོས་ད་ལྟ་ཚང་གི་གསུང་གི་ནང་ན། འདིའི་ཤར་ན་ཡང་དག་ཐུགས་རྗེའི་གནས། ལྷོར་འཇིགས་པ་སྐུ་ཡི་གནས། ནུབ་པདྨ་གསུང་གི་གནས། བྱང་ཕུར་པ་འཕྲིན་ལས་ཀྱི་གནས། དེ་བཞིན་དུ་ཤར་ལྷོ་མ་མོ་བོད་གཏོང་། ལྷོ་ནུབ་བླ་མ་རིག་འཛིན། ནུབ་བྱང་འཇིག་རྟེན་མཆོད་བསྟོད། བྱང་ཤར་དམོད་པ་དྲག་སྔགས། ད་དེ་མོ་གི་སྒྲུབ་པ་བཀའ་བརྒྱད་ཀྱི་གནས། སྐྱེས་ཚ་ད་དབུས་ཆེ་མཆོག་གི་གནས་ལ་སོགས་པ་དེ་ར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 ེ་ཡི་ངོ་སྤྲོད་ཡས་ཡོད་ནི། གནས་རེ་རེ་ན་དེའི་བཀའ་སྲུང་དེ་གི་གནས་རེ་རེ་ན་རྫོང་རེ་རེ། རྫོང་རེ་རེ་ན་བླ་མཚོ་རེ་རེ། དེ་དག་ཚང་མ་བཤད་དོན་རེད། རེད་རེད། དེ་གཅིག་རེད། དེ་གི་དེ་ད་ཞིབ་ཏུ་དེ་བཤད་དོན་རེད། གཉིས་པ་མ་འུ་ཆོ་མགོ་ལོག་ཁག་གསུམ་གི་འབྱུང་ཁུངས་ཡིན་ཟེར་རྒྱུ་དེ་ཡང་ད་གཉན་པོ་གཡུ་རྩེ་གི་སྲས་མོ་གསུམ་པ་དེ་ད་འབྲི་ལྷ་རྒྱལ་གི་སྲས་ཨ་འབུམ་གི་བུ་འབུམ་ཡག་གི་ཆུང་མ་བྱས་འདུག་གི། དེ་ནས་གཉན་མོ་ཕག་ཐར་ལ་སོགས་པ་གཉན་པོ་གཡུ་རྩེ་གི་རིགས་རྒྱུད་དུ་རིམ་པར་མཆེད་ཁྱེར་འོང་། མགོ་ལོག་གི་དཔོན་རྒྱུད་དུ་གཉན་པོ་གཡུ་རྩེ་གི་གདུང་རྒྱུད་ཡིན་ཟེར། ད་དེ་ཡང་རྒྱས་པར་བཤད་རྒྱུ་རེད། ཨོ་ལགས་སོ་ལགས་སོ། དེ་ནི་ད་གཉན་པོ་གཡུ་རྩེ་ཟེར་རྒྱུ་དེ་ང་ཚོ་གི་ངག་རྒྱུན་གི་དམངས་ཁྲོད་གི་གཏམ་རྒྱུད་ཡིན་ན་འདྲ། དེ་མ་ཚད་ད་ང་ཚོ་དམངས་གླུ་ཡིན་ན་འདྲ། དེ་ཚོ་ལ་ད་མང་པོ་ཞིག་གོ་གི་འདུག་ཨ། རེད། གཉན་པོ་གཡུ་རྩེ་གཉན་པོ་གཡུ་རྩེ་ཟེར་ང་རང་ལ་བག་ཆགས་ཟབ་མོ་ཞིག་འདུག་ཡིན་ན། རེད་རེད། ད་དེ་རིང་ལ་ཐེངས་དང་པོ་ཡིན་ངེས་ལ་ད་འདི་འདྲ་གི་མཇལ་རྒྱུ་གི་སྐལ་བ་ཞུ་བ་ཡིན། དེ་ན་ད་གཉན་པོ་གཡུ་རྩེ་ཟེར་རྒྱུ་དེ་མིང་ཐོགས་ཚུལ་དེ་ཆི་ཡིན་ན། གཉན་པོ་གཡུ་རྩེ་ཟེར་རྒྱུ་རྒྱུ་མཚན་དེ། རེད་རེད། ད་གཉན་པོ་གཡུ་རྩེ་ཟེར་རྒྱུ་འདི་མྱིང་ཐོགས་ཚུལ་གསལ་བོ་ར་ཟེར་མི་ཤེས། ད་སྤྱིར་གི་ད་ངོས་འཛིན་སྟངས་སྣ་ཁ་གཉིས་འདྲ་བཟོ་གི། གཅིག་རེད་རེད། དཔེར་ན་འདི་ཕྱི་སོ་གི་གཡུ་རི་གངས་ཆེན་རྩེ་རྒྱལ་ཟེར། སྤྱིར་གི་རྫ་རི་ཆ་གི་གཡུ་གི་མདོག་ཡིན་ན། དེའི་རྩེ་མོ་ན་གངས་ཡོད་ནོ། གངས་གི་རྩེ་འཛིན་ཅན་ཡིན་ནོ། ད་གཡུ་རྩེ་ཟེར། དེ་མོའི་ཐོག་ཁོ་ན་ཨེ་ཡིན་ན་བསམ་གྱི་གཅིག་དེ་རེད། གཉིས་རེད། འདོན་པ་གི་ནང་ན་ད་གཉན་པོ་གཡུ་ཡི་རལ་བ་ཅན་ཟེར་གོ་ནི་འདྲ་འདྲ། གཡུ་ཡི་ཐོར་ཚུགས་ལྡེམ་སེ་ལྡེམ་ཟེར་གོ་འདྲ། དེ་མོ་གི་ཡང་བྱ་ཁོ་གི། མདོར་ན་ད་གཉན་པོ་གཡུ་རྩེ་ཟེར། ཆོ་ལྷ་གི་གཉན་པོ་རི་གི་གཉན་པོ་ས་གི་གཉན་པོ་ཟེར། ད་གཉན་པོ་ཟེར་རྒྱུ་ཆེན་པོ་ཟེར་གྱི་དེ་མོ་ཟེར་ན། རེད་རེད་རེད། ད་གཡུ་རྩེ་ཟེར་རྒྱུ་གཅིག་ན་སྤྱིར་གི་ཕྱིའི་གནས་རི་ཡང་ན་གནས་བདག་གི་མཚན་གི་ཆ་ནས་ཐོགས་གོ། རེད་གི་ལ། ད་གཉན་པོ་གཡུ་རྩེ་གི་འདི་ཕྱོགས་ན་ང་ཚོ་གི་མཚོ་འདི་ལ་ཞུས་མཚོ་ཟེར་གི་འདུག་ལེ། རེད། དེ་ན་ད་ཞུས་མཚོ་འདི་ལ་ད་མིང་ཐོགས་ཚུལ་གི་ཆ་ནས་ཡིན་ན་འདྲ། ད་དམངས་ཁྲོད་གི་གཏམ་རྒྱུད་ཡིན་ན་འདྲ། དེ་འདྲ་གི་ང་ཚོ་བཤད་སྲོལ་འདྲ་ཅིག་ཡོད་ལ་ཨེ་རེད། རེད་ཡོད་རེད། དེ་ད་མིང་ཐོགས་ཚུལ་གི་འདི་ཞུས་མཚོ་ཟེར། ཞུས་མཚོ་དེ་ཅིག་མིང་ཐོགས་ལུགས་སྣ་ཁ་ཆ་ཟིག་ཡོད་གི། ད་དཔེར་ན་གཅིག་ཡིན་ན་འདི་འབྲི་ལྷ་རྒྱལ་འབྲི་ཨ་འབུམ་ཅན་པོ་འདི་སྔ་མ་ངོ་མཚོ་གི་ཁ་ཡོང་། ཕྱིས་སུ་ཞུས་མཚོ་གི་ཁ་ཡོང་ཟེར། དེ་གི་སྔ་ཕྱི་གི་དེའི་ཞུས་མཚོ་ཟེར་གོ་གི་ཟེར། དེ་མོ་ཟེར་ནི་ཟིག་གོ་གི། འོ་རེད། དེ་ད་ཕལ་ཆེར་མིན་ཁ་རེད། ད་ལོ་རྒྱུས་མང་ཆེན་ཟིག་ག་སྔ་མ་འདི་བར་འདི་ཡོང་ཟིག། འོ་རེད་རེད། དེ་གི་དེ་གཅིག་རེད། གཉིས་རེད། ད་འདི་ཅིག་ཞུས་སྐོར་མ་ཟེར། འཚོ་བ་བདེ་བ་ཟིག་བསྡད་ནི་ཡིན། ཞུས་སང་ཟེར། དེ་ཞུས་གི་ཞུས་དེ་དེ་གི། ཞུས་གི་ཞུས། འོ་ཡ། ཡང་། དེ་གི་དེ་དེའི་ཐོག་ནས་ཟེར་དེ་མོ་ཟིག་ག་བྱ་ཁོ་གི། དེ་ང་རང་གི་ལྟ་ཚུལ་ཟིག་ག་དཔེར་ན་ད་འདི་ནས་གཉན་པོ་གཡུ་རྩེ་གི་སྲས་དེ་འབྲི་ཨ་འབུམ་གི་སྲོག་བསྐྱབས་བཏང་། དེའི་བྱས་རྗེས་བྱས་ན་དགའ་རྟགས་བྱིན་རྒྱུའི་ཆེད་དུ། བྱས་པ་དྲིན་གཟོ་གི་ཆེད་དུ་ད་གཉན་པོ་གཡུ་རྩེ་གནས་གི་ནང་སྲས་སོང་བའི་དགའ་རྟགས་བྱིན་ན་ཟེར། དེ་ན་བྱས་རྗེས་བྱས་ན་གི་བྱས་དེ་ཨེ་ཡིན་ན་རེད། དེ་མོ་ཟིག་བསམ་གི་ཡོད། རེད། གཟིགས་མོ་ལྷན་རྒྱས། ཕྱོགས་བཞི་ཡི་གི་གནས་ཚུལ་དང་འདུ་སྒོ་གཡོན་ཕྱོགས་ཀྱི་ལྷ་གཡུ་དཀར་པོ་དང་གཡས་ཕྱོགས་ཀྱི་རྒྱ་སྟག་དམར་པོ་སོགས་གཉན་པོ་གཡུ་རྩེ་གི་མཐའ་འཁོར་དུ་ངག་རྒྱུན་གྱི་ལྷ་སྒྲུང་འདྲ་མིན་སྣ་ཚོགས་དང་། ལོ་རྒྱུས་ཀྱི་ཤུལ་བཞག་གནས་རི་དང་མཚེར་གྱི་སྒྲུང་གིས་མི་ལོངས་པ་ཡོད། དེ་ཡང་རང་བྱུང་རིག་གནས་ཀྱི་བང་མཛོད་འདི་བསྐལ་བརྒྱའི་བར་དུ་བརྟན་པའི་བཀྲ་ཤིས་སྨོན་འདུན་ཡོད། གལ་ཏེ་ཁྱེད་རང་མགོ་ལོག་ལ་འགྲོ་ན་གཉན་པོ་གཡུ་རྩེ་ནི་ངེས་པར་དུ་འགྲོ་དགོས་པའི་གནས་མཆོག་ཅིག་རེད། ཡ་རྒན་རྒན། དེ་ན་ད་ལྟ་ང་གཉིས་ཡོད་ས་དེ་གཉན་པོ་གཡུ་རྩེ་གི་ཁ་ཕྱོགས་གང་དེ་ཕྱོགས་རེད། རེད། འདི་གཉན་པོ་གཡུ་རྩེ་གི་ནུབ་ཕྱོགས་རེད། ནུབ་ཕྱོགས་ཨེ་ཡོད། ནུབ་ཕྱོགས་ས་རེད། ད་རེས་ང་ཚོ་ཞུས་མཚོ་ཡོད་ས་དེ། བྱང་ཕྱོགས། ཞུས་མཚོ་ཡོད་ས་དེ་བྱང་ཕྱོགས་རེད། བྱང་ཕྱོགས་རེད། ད་ནི་འུ་ཆོ་ཐུག་ས་གཅིག་སྒྲིལ་རྫོང་མཁར་གི་ཟུར་ཕོ་ལེ་ལེ་ཡོད་ས་དེ་ཤར་ཕྱོགས་རེད། འོ་རེད་རེད་རེད། ཞུས་མཚོ་གཉིས་འདི་བར་ལ་ད་རུང་ཆུ་ཚོད་1་འདྲ་ཅིག་རླངས་འཁོར་འགྲོ་དགོས་འདུག་ལེ། དེ་མོ་ཟིག་ཡོང་དགོས་མ། འོ་ད་སྐལ་པ་ཡོད་ཟིག་ལེ། ཐག་རིང་གི། འོ་རེད་རེད། དེ་ན་འདི་ནང་ལ་མཚོ་གཉིས། གོང་འོག་མཚོ་གཉིས་འདུག་འདི་གཉིས་མཚོ་དེ་ལ་མཚན་ཅི་ཟེར། རེད། འདི་ན་མཚོ་གཉིས་ཡོད་རེད། གོང་མ་བོ་ངོ་མཚོ་གོང་མ་རེད། གཞུག་མ་བོ་ངོ་མཚོ་གཞུག་མ་རེད། ད་ངོ་མཚོ་གོང་འོག་ཟེར། དེ་རེད། རེད། དེ་ན་མཚོ་འདི་གཉིས་ལ་ཡང་ཁོ་རང་གི་ད་ དམངས་ཁྲོད་ཀྱི་གཏམ་རྒྱུད་འདྲ་ཡང་མིན་ན་བཤད་སྲོལ་འདྲ་ཅི་ཡོད་ལ་ཨེ་རེད། ཡོད། ཡ་ཡ། འདི་མཚོ་འདི་གཉིས་ཀ་གི་ལོ་རྒྱུས་དང་འདི་ངོ་མཚོ་གོང་འོག་གཉིས་ཀ་རེད། ཐམ་གཉིས་ཐམ་དང་མ་ཟེར་རྒྱུ་ཧུ་ན་བྱིས་མཚོ། བྱིས་མཚོ་གི་ཁ་ཏ་ནི་འབྲི་ལྷ་རྒྱལ་གི་སྤྲེའུ་འབྲི་ཨ་འབུམ་དང་གཉན་པོ་གཡུ་རྩེ་གཉིས་ཐོག་མ་ངོ་འཕྲད་ས་རེད་མོ། ཨོ་རེད། ད་འདི་ནི་སྐབས་གཉིས་པ་དེ་ཡང་གཉན་པོ་གཡུ་རྩེ་གི་འབྲི་ཨ་འབུམ་མ་བརྫིས། ད་ཁྱོད་སང་ཉིན་ངོ་མཚོ་གོང་འོག་གཉིས་ཀྱི་བར་འདི་ཤོག་ད་གཡག་དཀར་ནག་གཉིས་ཀྱི་གདོང་ཁ་ཡེད་གི་ཡོད། དཀར་བོ་ཁོང་ཆོ་གི་ཕྱོགས་རེད། ནག་པོ་དེ་ཁོའི་དགྲ་ཟླ་རེད། ད་ཁོས་མ་ཐུབ་པ་ཡོང་ནི་སྐབས་དེ་གཡག་ནག་པོ་དེ་ཁྱོས་མདའ་གི་རྒྱུ་བ་ཐུབ་སོང་ན་ཁྱོད་ཞིག་གི་མྱི་དྲིན་ཆེན་ཡིན། ད་ཁོ་ཆོ་དྲིན་ལན་གསབ་རྒྱུའི་ཆེད་དུ་སྤྲེའུ་མོ་གསུམ་པོའི་ནང་གི་གཅིག་ཁྱོའི་བུ་གི་ཆུང་མ་བྱིན། ད་ཁྱོད་ང་དང་དར་ནི་རེད་དེ་ཟེར་མོ། ཨོ་རེད་རེད་རེད། ཕྱི་ཉིན་ཁིར་གཉིས་ཧ་བ་གཉིས་མདའ་བཞིན་འཁོར་གསུམ་བསྐོར་རེ་ངོ་མཚོ་གོང་འོག་གཉིས་བར་གི་ད་ཡ་ཐ་ཡོང་ན་གཡག་དཀར་ནག་གཉིས་ཀྱི་གདོང་ཁ་ཡིས་དེ་ག་བ་རྩི་དཀར་བོ་མ་ཐུབ་པ་ཡོང་དུས་ནག་པོ་མདའ་གི་རྒྱབ་བས་བསད་བཞག་ནི་རེད། ཨོ་རེད་རེད་རེད། ད་དེ་གི་མཚོ་གོང་འོག་གཉིས་ཀྱི་ནང་གཡག་གཉིས་ཀ་ཧ་ལམ་ཆུང་སོང་འདྲ་གཅིག་གོ་མདའ་གི་རྒྱབ་བཞག་རེད། དེ་ནས་ད་གཏང་རག་གི་ཆེད་དུ་ད་དགའ་རྟགས་ར། ཨོ་རེད། ད་ཕྱི་ཉིན་ཁྱོད་ཁོའི་བུ་མོ་ཆ་ག་ད་ཡོད་ན་མཐའ་ཀ་ཡིག་ཟེར་གྱི་དོན་རེད། བྲག་དཀར་བོ་ཟིག་ཡོད་ནི་རེད། དེའི་ངོ་ནས་སར་སེང་གེ་དང་འབྲུག་དང་སྦྲུལ་གྱི་རྣམ་པ་ཡིས་ད་ཉི་མ་ཉིན་རེ་ཉིན་རེ་ང་ག་ཁོ་ཁྱོད་སེ་ཐུག་ཐུབ་སོང་ན་མྱི་ཟིག་ཡ་ལོག་འགྱོ་བ། ད་སྤྲེའུ་མོ་དངོས་སུ་ལོག་འགྱོ་བ། ཨོ་རེད། དང་མ་འོ་དུ་སེང་གེ་གི་རྣམ་པ་ཡིས་ཡོང་བ་དེ་ཐུག་ཐུབ་སོང་ན། ད་མར་ཤོད་མ་ལག་དྲུག་གི་ས་མར་གི་ཁོག་གོ་ད་མ་ལག་དྲུག་ཟེར། ཨོ་རེད། ང་ཐང་རྒྱ་ཆེན་པོ་ཟ་ཆོག་ཧང་ང་ཟེར། ཨོ་རེད། དེ་ཐུག་མ་ཐུབ་ན་སྤྲེའུ་མོ་གཉིས་པ་བོ་འབྲུག་གི་རྣམ་པ་ཡིས་ངག་ཁྱེར་འོང་བ། དེ་གི་དེ་གི་ལས་ཐུག་ཐུབ་སོང་ན་ཡང་དུ་ང་ཐང་འབྲིང་ཟིག་ཆོག་ཐུབ་བ་ཟེར། དེ་གི་དེ་ཡང་ཐུག་མ་ཐུབ་ན་སྤྲེའུ་མོ་གསུམ་པ་བོ་དུ་སྦྲུལ་གི་རྣམ་པ་ཡིས་ཡོང་བ། ཡ། དེ་ཐུག་ཐུབ་སོང་ན་ད་ང་ཐང་ཆུང་བ་ཟེར། རྡོ་འཛི་དམར་གསུམ་རྡོ་ཁོག་དམར་ཁོག་འཛི་ཀ་ད་དེ་རྡོ་འཛི་དམར་གསུམ་དེ་མོ་ཟིག་གི་ས་ང་དབང་གྱུར་ཐུབ་བ་ཟེར། ད་དེ་ཆུང་གི་མེད་གི་རེད། རེད་རེད་རེད། དེ་མོ་གི་ཟིག་དེ་གི་ད་ཁིར་གི་སང་ཧན་འདི་གི་ཉི་མ། དང་པོ་མ་བོ་སེང་གེ་ར་ཐུག་མ་ཐུབ། གཉིས་པ་མ་བོ་འབྲུག་ར་ཐུག་མ་ཐུབ། ཨོ་རེད། དེ་ཡིན་མོ། རེད་རེད་རེད། གསུམ་པ་མ་བོ་དེའི་སྦྲུལ་དུ་དེའི་མཐའ་ཀ་ཡི་ངོ་ནས་ཚུར་འོང་དུས་མདའ་དར་གི་རྔ་མའི་ངོ་ཟིག་རེག་དུས་སྙན་མོ་མེ་ཏོག་ཐོན་ཟེར་ལོག་སོང་ངས། དེ་ད་ཁིར་གི་བུ་འབུམ་ཡག་གཉིས་ཀ་ད་གཉེན་སྒྲིག་གི་དེའི་རྗེས་ད་སྙན་མོ་ཕག་ཐར་ཟེར་རྒྱུ་དེ་འཁྲུངས་ངས། དེའི་རྗེས་ནས་མགོ་ལོག་ཁག་གསུམ་གི་དཔོན་རྒྱུད་དུ་ཆགས་ནི་རེད། ད་སྟོད་དབང་ཆེན་འབུམ། བར་ཨ་སྐྱོང་འབུམ། སྨད་པདྨ་འབུམ། དེའི་མགོ་ལོག་ཁག་གསུམ། མགོ་ལོག་འབུམ་པ་ཁག་གསུམ་གི་དཔོན་རྒྱུད་དུ་ཚོ་བ་དེ་ཚོ་རིམ་བཞིན་ཆགས་ནས། རེད། དགེ་རྒན། ད་སྤྱིར་ན་ང་ཚོ་བོད་ཀྱི་ས་ཆ་དེ་གེ་སར་རིག་གནས་དེ་ཧ་ཅང་དར་ཁྱབ་ཆེན་པོ་རེད་ལེ། རེད། དེ་མ་ཚད་པ་ད་མགོ་ལོག་ལ་ཡང་ང་ཚོ་གེ་སར་རིག་གནས་དེ་ཧ་ཅང་ཕུན་སུམ་ཚོགས་པོ་རེད། དེ་ན་ད་གཉན་པོ་གཡུ་རྩེ་གི་མཐའ་འཁོར་ལ་ཡང་གེ་སར་དང་འབྲེལ་བའི་གི་དེ་འདྲ་རྒྱས་བཤད་འདྲ་དེ་འདྲ་བཤད་སྲོལ་འདྲ་ཡོད་ཨ་རེད། རེད། དེ་ཡོད་ནི་རེད། ད་གཉན་པོ་གཡུ་རྩེ་ནི་འདི་གླིང་འབྲིང་རྒྱུད་ཀྱི་བླ་རི་ཡིན་ཟེར་དེ་ཡི་བཤད་སྲོལ་རེད། ཨོ་རེད། མདོ་མཁྱེན་བརྩེ་ཤེས་རྡོ་རྗེ་གི་ཆོས་སྒྲུང་ཟུར་མ་གི་ནང་ན་གཡུ་རྩེ་བྲག་ར་སྒོ་མེད་དུ། གཞི་བདག་བཙན་པོའི་དམ་ཁྲིག་ལས་ཟེར། ད་སྐབས་དེ་དུ་ཚོ་ལྷ་སྲུང་བཙན་མོ་གི་ཧོར་གླིང་ཐབས་དེ་ལུས་སོང་ནི་རེད། འདབ་མ་དུ་ཚོ་དཔའ་ནི་ཤོར་སོང་རེད། ད་དགྲ་ལྷ་དུ་ཚོ་ས་བཙན་ནོ་ད་ནི་དུ་གི་ད་འདི་ཡུལ་ལྷ་བཙན་ནི་གི་ལུས་སོང་རེད་ཟེར། ད་དེ་མོ་ལ་སོགས་པ་ཡོད་རེད། ད་སྔོན་ཆད་གི་སྒྲུང་ཡིག་ཆེ་བོའི་ནང་ང་དེ་མོ་རེད་ཟེར་མི་ཆེན་པོ་ཆེན་པོ་གི་ཅིག་རྐྱེན་མེད་གི། ཕྱིས་སུ་ད་ང་རང་ཉིད་ཡང་སྒྲུང་བ་དེ་རེད། སྒྲུང་ད་ཕལ་ཆེར་མང་བོ་ཟིག་བྲིས་དང་། སྒྲུང་118་འདྲ་ཟིག་གི་ཁ་བྱང་དང་བསྡུས་དོན་བྲིས་ཟིག་སྒྲུང་30་ནང་ཟིག་བྲིས་ཚར་དེ་རེད། རེད་རེད་རེད། དེ་ནང་གནམ་ལྕགས་ཕུབ་རྫོང་ཟེར་གྱི་བཟོ་འདྲ་དེ་གཡུ་རྩེ་དང་འབྲེལ་ཡོད་འདྲ་དེ་མོ་རེད། ཨོ་རེད་རེད་རེད། དེ་མ་ཚད་པ་གི་ད་འདི་མཐའ་འཁོར་ན་ཁོ་རང་གི་རྒྱས་བཤད་འདྲ་ཅིག་ཡོད་ལ། ཨོ་དེ་ཞིག་ཡོད་འདྲ་ཡ། ད་འདི་ཁོར་ཡུག་ན་འདི་ངོ་ཕུག་སྟག་མོའི་ཡང་རྫོང་ཟེར། འདི་ཀླད་ན་ཡང་གེ་སར་གི་བཞུགས་ཁྲི་ཡོད་ཟེར་གྱི། ད་འདི་ནས་ཡང་ཧུ་ན་འདི་བཙན་གི་རྟ་ར་ར་ཟེར་གི། ལ་ལ་གི་གེ་སར་གི་རྟ་ར་ཡང་ཟེར་གི། ཨོ་རེད། ད་མོ་ད་ལྟ་སྐོར་ས་ནས་བྲག་ར་འདྲ་འདྲ། ད་གི་ད་ནང་ཨུ་ཆུ་བང་སོ་གི་བྱེ་མཚོ་གི་ཧར་ཀ་གི་དེ་ཡར་ཀ་དེ་ན་འདི་རྒྱ་ཚའི་ཤོ་ཁང་རྫ་ལུང་ཟེར་གྱི་འདྲ་འདྲ། ད་ནང་ཐོག་དང་བོ་འུ་གཉིས་ཀ་ཐུག་འདྲིས་ས་གི་ཕོ་ལེ་ལེ་མར་གྱི་མཚོ་མོ་དེ་ཡང་ངག་རྒྱུན་གི་བཤད་སྲོལ་གཅིག་ག་ད་རྒྱ་ཚ་ཞྭ་དཀར་གི་ཕོ་བྲང་ངོ་མ་བོ་ལྕགས་ར་ན་ཡོད་གི་རེད། ཨོ་རེད། དེ་མ་རེད། རྗེས་གི་ད་ཕོ་བྲང་གི་བཞེངས་ས་བོ་ཡ་གྱལ་གི་གཅིག་ཡིན་ཟེར་དེ་མོ་གི་བཤད་སྲོལ་ཡང་ཡོད་གི། རེད། ད་འདི་ཁོ་རང་ཁོར་ཡུག་མཐའ་འཁོར་ཆ་ག་ཧུ་ན་ཧར་ཀ་ཚ་ན་ཡང་གེ་སར་གི་ཆུ་ཁོལ། འབྲུག་མོའི་ཆུ་ཁོལ། རྒྱ་ཚའི་ཆུ་ཁོལ། ད་དེ་ཡི་ཁྲོ་ཐུང་གི་ཆུ་ཁོལ་ཟེར། ཆུ་ཁོལ་ཆ་ག་སོགས་སྔོན་ཆད་ནས་ད་ལྟའི་བར་དུ་མིང་མ་འགྱུར། ད་གེ་སར་ཆུ་ཁོལ་ནང་སོ་བླ་མ་འདྲ་དེ་མོ་ཆ་ག་འདུག་རྒྱུ། འབྲུག་མོའི་ཆུ་ཁོལ་ནང་སོ་མོར་མན་ཆ་ག་འཇོག་རྒྱུ་དེ་མོ་གི་སྨན་ཆུ་ཡོད་ནི་རེད། ངོ་མ་གི་ཡོད། རེད། དགེ་ལགས། ད་ཁྱོད་རང་གིས་ང་ཚོ་གཉན་པོ་གཡུ་རྩེ་དང་འབྲེལ་བའི་གི་སྒྲུང་ཡིག་ཅིག་ཡོད་ཟེར་ལེ། གནམ་ལྕགས་ཕུབ་རྫོང་ཟེར་ལེ། ད་དེ་ནང་གི་ད་ནང་དོན་མདོར་བསྡུས་འདྲ་དེ་ཅི་འདྲ་ཞིག་རེད། རེད། གནམ་ལྕགས་ཕུབ་རྫོང་དུ་ད་ང་རང་གི་བྲིས་ནོ་གི་གཉན་པོ་གཡུ་རྩེ་དང་འབྲེལ་ཡོད་གི་སྒྲུང་རེད་མོ། རེད་རེད་རེད། དེའི་ནང་དོན་དུ་སྤྱིར་གི་སྒྲུང་བཟོ་བྱ་དེ་ད་ཅིག་ མགོ་ནས་རྔ་མའི་བར་དུ་བརྗོད་བྱ་ཧྲིལ་བོ་གཅིག་ཡིན་ནི། ད་དཔེར་ན་ལྷ་གི་ལུང་བསྟན་བར་འདི་གི་ས་ཆ་ཟིག་ཡིན་གྱི་དེ་དེ་ནི་རྒྱལ་ཁ་ཟིག་བླངས་ངེ་དེ་མོ་ཟིག་རེད་མོ། ཨོ་རེད། གནམ་ལྕགས་ཕུབ་རྫོང་དུ་དེ་མ་ཡིན་ནི། ད་གེ་སར་སྐུ་མ་འཁྲུངས་པའི་ཡར་སྔོན་གྱི་ལོ་རྒྱུས་ཚན་པ་རེ་ཡོད་ནི། ཡང་དེའི་རྗེས་ཀྱི་ལོ་རྒྱུས་ཡོད་ནི། གེ་སར་ད་དགུང་ལོ་ཡར་མཐོན་པོ་ལོག་སོང་དུས་མྱི་རྒན་ཡིན་ནི་བསྡད་བཀོད་པ་རེ་བཞག་ཅང་པོ་ཁོང་རིག་གི་ད་ཆོས་ཀྱི་འཁོར་ལོ་བསྐོར་ཡག་གདོང་ཚུལ་གདོང་གི་རྩིབས་བརྒྱད་བཞག་གི་དེ་ཆ་གི་ཕྱོགས་ཕྱོགས་ནས་འགྲོ་དོན་ཅང་ཟིག་མོ། དེའི་སྐབས་ཀྱི་ཡང་ཡོད་ནི། ད་མདོར་ན་འདི་ན་གནས་ཆེན་པོ་སྒྲུབ་པ་བཀའ་བརྒྱད་ཀྱི་གནས་ཡིན་ནོ། དེ་གི་དེ་འཁོར་དཔའ་ཐུལ་ཐམས་ཅད་གླིང་རྗེ་གེ་སར་རྒྱལ་པོ་དང་བཅས་པ་དུ་བྱོན་ནས་གནས་དེ་སོ་ནས་སྒྲུབ་པ་ཡི་མཚན་དང་བསྙེན་སྒྲུབ་ཡི་ད་སོ་སོའི་དེ་གི་ཉམས་དང་རྟོགས་པ་གི་སྒྲུང་གླུ་འདྲ་བླངས། ད་མཐར་གནམ་ལྕགས་ཕུབ་རྫོང་ཟེར། རྫོང་ཟིག་བླངས་ནས་དེ་མོ་ཟིག་རེད། མདོར་བསྡུས་ནང་དོན་མདོར་བསྡུས་ཟིག་རེད་རེད་རེད། ད་དེ་མ་ཚད་པ་ད་རྒན་ལགས་ཁྱེད་རང་གི་ད་རུང་ང་ཚོ་གེ་སར་གི་སྒྲུང་པ་ཅིག་རེད་ལེ། རེད། ད་དེ་ནི་ང་ཚོའི་གཉན་པོ་གཡུ་རྩེ་གི་མདའ་ན་ད་མཚོ་གོང་འོག་གཉིས་ཀྱི་ངི་ན་ང་ཚོ་གི་སྒྲུང་ཐུང་ཐུང་ཅིག་ལེན་ན་ཆོག་རྒྱུ་རེད། ཆོག་གི་ཆོག་གི། ལགས་སོ་ལགས་སོ། ཆོག་གི། ལ་ལ་ལ་མོ་རེ་ཨ་ལ་ཟིག་ལེན། མ་ཐ་ལ་ལ་མོ་རེ་ཐ་ལ་ཟིག་ལེན། སྐུ་སོ་སོ་གོང་མ་ལོ་ལྷ་ཡི་མཚོ་ཡ། ཐིག་མ་ཡག་ལ་ལ་རེ་ལེན་རོ་རེ་མཛོད། ས་འདི་ཡི་ས་ངོ་རེ་མ་ཤི་རེ་ན། སྟེང་ནམ་མཁར་མ་ཤི་ལོ་གདེང་མཆོག་རེ་མཛེས་ཡ། འོ་ས་གཞི་པདྨའི་རེ་གདན་མཆོག་རེ་མཛེས། བར་ཡར་ནང་བཀྲ་ཤིས་རེ་རྟགས་བརྒྱད་རེ་ཚང་། དེ་མཐོང་སྨོན་ཞང་གི་རེ་ཆ་ཆུ་ཟིག་རེ་ཡ།